化相结合。 དེང་སྐབས་རྒྱ་ནག་ཕྱི་ནང་གི་མི་ཚོས་ཞི་ཅིན་ཕིང་གི་རྒྱ་ནག་ཡུལ་འདི་བསྐྱར་དུ་མའོ་ཙེ་ཏུང་གི་གདུག་རྩུབ་ཆེ་བའི་དུས་རབས་འདིར་ཕྱིར་ལོག་བྱེད་ཀྱི་ཡོད་པའི་བློ་འཚབ་བྱས་པའི་སྐབས་དེར། གཟའ་འཁོར་འདིའི་ནང་རྒྱ་ནག་དམར་ཤོག་གི་ཆེས་མཐོའི་འགོ་ཁྲིད་ཡོངས་རྫོགས་འདུ་འཛོམས་ཀྱི་ཐོག་མའོ་ཙེ་ཏུང་སྐྱེས་ཚེས་ཉིན་མོ་དེར་སྲུང་བརྩི་ཞུས་འདུག། ཚོགས་འདུ་འདིའི་སར་ཞི་ཅིན་ཕིང་གིས་གཏམ་བཤད་རིང་པོ་ཞིག་བྱས་ཏེ། མའོ་ཙེ་ཏུང་ནི་རྒྱ་ནག་དམར་ཤོག་རྒྱལ་ཁབ་གསར་འཛུགས་བྱེད་མཁན་དེ་ཡིན་པ་མ་ཟད། ད་ལྟའི་རྒྱ་ནག་དམར་ཤོག་གི་ལམ་སྟོན་བྱེད་མཁན་ཡིན་པ་སོགས་བཤད་འདུག། ཡིན་ན་ཡང་དེང་སྐབས་འཛམ་གླིང་ཐོག་མའོ་ཙེ་ཏུང་ནི། དམར་ཤོག་ཨུ་རུ་སུའི་འགོ་ཁྲིད་སི་ཏཱ་ལིན་སོགས་པའི་དུས་རབས་20འི་ནང་གི་འགོ་ཁྲིད་གདུག་རྩུབ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། མའོ་ཙེ་ཏུང་གིས་བསླངས་པའི་མདུན་མཆོང་ཆེན་པོའི་ལས་འགུལ་སྐབས་སུ། རྒྱ་ནག་ནང་མི་ས་ཡ་40་ཙམ་ལྟོགས་ཤི་བཏང་ཡོད་པ་དང་། ཡང་རིག་གནས་གསར་བརྗེ་སོགས་པའི་རྒྱུན་ཆད་མེད་པའི་ཆབ་སྲིད་ལས་འགུལ་ཁག་གི་ནང་མི་མང་ས་ཡ་མང་པོ་དམར་བསད་བཏང་ཡོད་པ་མ་ཟད། རྒྱ་ནག་དང་བོད་ཀྱི་གནའ་བོའི་རིག་དངོས་གྲངས་ལས་འདས་པ་གཏོར་བཤིག་བཏང་ཡོད་པ་སོགས་ནི། ཧ་ལམ་མིའི་རིགས་ཀྱི་མཐོང་མྱོང་དཀོན་པའི་གཏོར་བཤིག་བཏང་མཁན་ཞིག་ཡིན་པ་རེད། ཏེང་ཞའོ་ཕིང་གིས་རྒྱ་ནག་ལ་བསྒྱུར་བཅོས་འགོ་འཛུགས་བྱས་པ་ནས་བཟུང་། མའོ་ཙེ་ཏུང་གི་གདུག་རྩུབ་ཆེ་བའི་དབང་སྒྱུར་ལོ་རྒྱུས་ལ་ཐད་ཀར་ཐེར་འདོན་དང་སྐྱོན་བརྗོད་བྱས་མེད་ན་ཡང་། ལོ་མང་རིང་མའོ་ཙེ་ཏུང་སྐོར་ལ་དེ་སྔ་ལྟར་གྱི་བསྔགས་བརྗོད་བྱེད་ཀྱི་མེད་པས། ད་རེས་ཞི་ཅིན་ཕིང་གིས་དེ་སྔའི་དམར་ཤོག་གི་ཚིག་སྦྱོར་ཚང་མ་སླར་གསོ་བྱས་ཏེ། མའོ་ཙེ་ཏུང་ལ་བསྔགས་བརྗོད་བྱས་པ་དེ་ལས། ད་ལྟའི་རྒྱ་ནག་གི་ཆབ་སྲིད་འདི་ནི་ལོ་རྒྱུས་གོམ་པ་ཕྱི་བཤོལ་བྱེད་ཀྱི་ཡོད་པའི་རྟགས་མཚན་མངོན་གསལ་དོད་ཤོས་དེ་ཆགས་འདུག། ཡང་མའོ་ཙེ་ཏུང་གི་སྐྱེས་ཚེས་ཀྱི་ཉིན་མོ་དེར་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་དབུས་རྒྱུན་ལས་ཁང་གི་རྒྱུན་ལས་ཚོས་མའོ་ཙེ་ཏུང་གི་ཕུང་པོ་བཞག་སའི་དྲན་རྟེན་ཁང་དེར་བསྐྱོད་ནས་དྲན་གསོ་བྱས་ཡོད་པ་རེད། རྒྱ་ནག་གི་སྲིད་དོན་ལ་ཉམས་ཞིབ་བྱེད་མཁན་མང་པོས་ད་རེས་པེ་ཅིང་ལ་སྤེལ་བའི་བྱེད་སྒོ་དེ་ཚོ་ནི་རྒྱུན་ལྡན་གྱི་མའོ་ཙེ་ཏུང་ལ་དྲན་གསོ་བྱས་པ་ཁོ་ན་མ་ཡིན་པར། དེ་ནི་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཁབ་འཛིན་སྐྱོང་གི་ལྟ་གྲུབ་དེ་མའོ་ཙེ་ཏུང་གི་ལམ་རྙིང་པ་དེར་ཕྱིར་ལོག་བྱེད་རྒྱུ་ཡིན་པ་མཚོན་རྒྱུའི་ཆེད་དུ་ཡིན་པ་མ་ཟད། ཡང་ཞི་ཅིན་ཕིང་ཁོ་རང་རང་ཉིད་ཡང་མའོ་ཙེ་ཏུང་ལྟ་བུའི་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཅིག་བྱེད་རྒྱུའི་འདོད་པ་ཡོད་པ་དེ་གསལ་པོ་མཚོན་པ་རེད་ཅེས་བརྗོད་ཀྱི་ཡོད་པ་རེད།